བཟོ་ས་བཟོ་འདུག་གི་རེད། དེ་ལོ་ཉུང་ནང་དེ་ལྟར་དུ་ཐན་ལ་བཟུང་དགོས་རྒྱུ་དེ་འོང་དེ་ནི་གལ་ཆེན་པོ་དྲང་པོ་རེད་ད་ཡིན་རེད། མདོར་ན་འདོད་པ་ཆུང་ལ་ཆོག་ཤེས་པ་གཅིག་ཏུ་ཤི་མོ་ཡོད་ལེ་རེད། འདོད་ཤུགས་ཆོག་ཤེས་སུ་ཞིག་བསྟེན་ན་དེ་ཕྱུག་པོ་རེད་དེ། འདོད་ཤུགས་ཆོག་ཤེས་མ་བསྟེན་ན་ཕྱུག་པོ་སྤྲང་པོ་རེད་དེ། སྤྲང་པོ་ཟེར་རྒྱུ་དེ་ཅི་རེད་གོ་བྱེད་ནོ་ཤེས་ཨེ་ཤེས། རྒྱུ་དགོས་འདུག་མི་རེད་འདུག་བསམ་ནི་མི་དེ་སྤྲང་པོ་ཨེ་རེད། དེ་སུ་བསམ་ན་དེ་སྤྲང་པོ་རེད་རེད་གི་ལ། འོ་ཡ། ད་དགོས་ས་མིན་གི་རེད་གི་བསམ་མི་དེ་ཕྱུག་པོ་རེད། དེ་སུ་ཞིག་ཡིན་ན་བསམ་ཆོག་ཟིན་གི་ལ། དེ་ལྟར་དུ་ཡིད་ལ་བཟུང་དགོས་རྒྱུ་དེ། དེ་འདོད་ཆགས་ཤིག་ཡི་དྭགས་ལ་སྐྱེ་འགྲོ་རེད་གསུངས་ནས་རུ་གོ། དེ་ཡི་དྭགས་ལ་སྐྱེ་དེ་སེར་སྣ་རེད། སེར་སྣ་ཟེར་རྒྱུ་དེ་རང་ཞིག་ཟ་བ་མི་རག་གཞན་ལའོ་སྦྱིན་མི་རག་དཀོན་མཆོག་ལའོ་མཆོད་མི་རག་ངན་སོང་ལའོ་སྦྱིན་མི་རག་ག་ལེ་བྱེད་དགོས་སོང་ཉན་འདིར་ངི་རི་ནོ། ག་ལེ་བྱེད་རྒྱུ་གྲུབ་མི་ཉུང་ཉུང་རེད། དེ་ནི་སུ་ཞིག་ཡིན་ན་ག་ལེ་བྱེད་དགོས་མི་སོང་མི་ཡོད་རྒྱུ་མ་རེད། ཁྱེད་ནོ་གི་དཔེ་བསོད་ནོ་གཏོང་དང་། ད་འདི་ཅི་བྱེད་ཆོས་འདྲ་བྱེད་མི་དགོས་སོང་སོང་ཚོ་རེ་འགི་ལེ་དེ་ག་ལེ་ཆོས་ཀྱི་བྱེད་དགོས་དྲན་དུ་སོས་ཀྱི་རེད། ཁྱེད་ནོ་ཁྱོ་དྲན་དུ་སོས་ཀྱི་རེད། ག་ལེ་ག་ལེ་མི་ནང་འདྲིས་བསྡད་ན་དེ་ནི་ག་ལེ་རེད་དེ་འོང་ལེ། དེ་ནི་འདོད་པའི་འབྱོར་པ་བྱས་ན་ཤེས་མ་ཆོས་ག་ལེ་བྱེད་སོང་འདུག་དེ་དེ་ལྟར་དུ་ཡིད་ལ་བཟུང་དགོས་རྒྱུ་དེ་གལ་ཆེན་པོ་རེད། དེ་ཡི་གི་སྟེང་དུ་ལས་ད་འཇུག་དགེ་ཟེར་གྱི་ཡི་དྭགས་ལ་བཤད་དེ་རྒྱུ་ཨ་ན་མ་ན་ཅི་ཡོད་རེད། ད་དེ་ངས་ཤེས་མང་པོ་ཁོ་ཚ་ཟེར་ཆོས་ཀྱི་གཉིས་པ་ནང་དགོངས་ལེ་རེད། དེ་རིང་གསར་པ་ར་ར་རེ་ཙ་ཡིན་ན་ཤེས་ས་མེད། འཇུག་དགེ་ཟེར་རྒྱུ་དེ་ཅི་རེད། ཡ་བླ་མ་དཀོན་མཆོག་མཆོད་ཟེར་ན་ཆོས་ཉིད་མ་ཆུ་རུའི་དངུལ་མང་རེ་ག་རོ་དོད། ག་ལེ་མཆོད་ཆོག་རེད་ཟེར་མི་འདྲ། མ་ལ་སྤྲང་པོ་ནང་ལ་དངུལ་འདྲ་བཞེས་ཟེར་ན་ཆོས་དངུལ་མང་རེ་ཁ་ཚུང་ཟེར་མི་འདྲ། དེ་ཚོ་ལས་འཇུག་དགེ་ཟེར། དེ་ཡི་ཚེ་དེ་ནས་ཉེས་པ་ཚབས་ཆེ་ཚེ་གསོག་རྒྱུ་ཡོད་མ་རེད། བཟའ་བཟའ་སྤྲང་མོ་ཇུས་མེད་ཚེ་ངི་རིགས་ནང་འཇུག་དགེ་སྤྲང་མོ་བཟོ་རེད། ལྷག་པར་ཁྱེད་ནང་ལྷ་ས་ཡིན་ནང་འཇུག་དགེ་སྤྲང་མོ་བཟོ་ར་ང་རྒྱུས་ཡོད་རེད་ལ། ཁྱེད་ནང་སྤྲང་པོ་ནང་རྒྱུས་ལེན་ཚར། བླ་མ་ནང་རྒྱུས་ལེན་ཚར་ལ། ཨ་ཅོ་ནང་བཙེའུ་སྤྲང་པོ་ནང་ཡིན་བླ་མ་ནང་ཆོས་བྱེད་དེ་ཁྱེད་ནང་ཤེས། ངས་ཧུ་ཕེ་ཉོ་དུས་ཟེར་ལེ་རེད་ལ། ངས་དེ་གཅིག་གཅིག་དང་ཨ་ཅོ་ལས་སོ་སོ་ཡག་མོ་རྗེས་ཡག་མོ་རེད་དེ། གཉིས་གཅིག་དང་ཆུ་རུའི་ནང་ཡི་དྭགས་ལ་སྐྱེ་རེད། ཡི་དྭགས་ནང་གི་ནང་ལ་སུ་གཏོར་མ་འདོན་དེ་ཁྱེད་ནང་འདོན་ལེ་རེད་ཨེ་ནི། ཆུ་སྐེ་རོ་མ་ཞིག་བཀང་ལེ། ཨ་རྒན་འདྲ་ལི་དང་སེང་འདྲ་ལི་དང་འོ་མ་འདྲ་གི་དྲི་མ་བྲོ་སོང་ན་དུག་རེད་འགྲོ་རེད་ཟེར་གྱི་ཡི་དྭགས་ལ་སྦྱིན་པ་ཅིག་གཏོང་རྒྱུ་རེད། ཡི་དྭགས་དེ་མིན་དེ་ནང་འདྲ་ཨ་རྒན་འདྲ་ལི་དང་འོ་མ་འདྲ་ལི་དགོས་སུ་སྦྱིན་པ་གཏོང་རྒྱུ་རེད། ཆུ་རྩེ་མེ་ཤོང་མི་ཕོད་མི་ཆུ་མེ་ལི་ཅི་དོག་སེང་འདྲ་ལི་དྲི་མ་བྲོ་སོང་ན་དུག་རེད་འགྲོ་རེད་ཟེར་འཛེམ་འདུག་གི་མི་ཅི་རེད། དེ་འཇུག་དགེ་བྱེད་མི་དེ་དེ་ན་འགྲོ་རེད་ཟེར། དེ་གཞན་རེད་ཅི་དོག་ཡི་དྭགས་འདྲ་ག་ཚིག་བཤད་ཟེར་ན་འོ་མ་འདྲ་ཨ་རྒན་འདྲ་ཏིག་ཙེ་ལུག་ན་དགའ་ས་འགི་དོ་ཨོ་ཆུ་ཆུ་དགོས་གང་ན་དགའ་ས། དེ་དེ་བཟའ་བཟའ་འཇིག་པ་བཟོ་དགོས་རྒྱུ་དེ་གལ་ཆེན་པོ་རེད་དེ་ལེ་རེད། དེ་ནས་ངི་རིགས་ནང་ཆགས་པ་གཏན་ནས་མེད་མི་དོ་དོ་མ་རེད། ད་དེ་ངས་པོ་གང་ཏིག་ཁུ་ཆེ་དེ། དེ་ནས་ཏིག་ཙེ་སེམས་བཟུང་གི་རེད། ཚོ་རེད་ཟེར་རེད། རྒྱུ་རྫས་ཤིག་བོད་ཆོད་གི་རེད། ཁོ་རེ་ཟ་དགོས་གི་རེད། གྱོན་དགོས་གི་རེད། ཤི་དགོས་གི་རེད། ད་ངས་སོང་ན་ཟ་གྱོན་དགོས་རེད་སོང་དུ། ཟ་ཆས་ཟིག་ཤོད་ཅི་ཨིན་ཇི་ན་སོང་དུ་ཕོ་བ་ཟེར་ན་ཤེས་མ་རེད་ལ། མི་གཏོང་དགོས་གི་རེད་ལ། དེ་ལྷག་པར་དུ་ཤ་འདྲ་སྤྲང་མོ་ཟ། ཤ་འདྲ་ཟ། ཉ་འདྲ་ཟ། འབུ་འདྲ་ཟོ་དུས་དུ། ཟ་ཉེན་སྤྲང་མེད་རེད་ཚར་རེད། རྒྱུ་མེད་ཀྱི་འདྲ་ཟ་རྒྱུ་ཉེན་ཡོད་ཀྱི་མ་ལ། རྒྱུ་ཡོད་ཉེན་རེད། འབུ་ཟ་ཡིན་ནོ་ཤ། འབུ་ཟ་ཚར་རེད། འབུ་མི་གཏོང་ཚར་རེད་ལ་ཡ། སྡིག་པ་གཏོང་ཐུབ་ཡོད་རེད་མ་རེད། ཤི་བ་ཐེངས་མ་འབུ་རེ་རེ་ལ་སོང་ལེ་500་རེ་འཇགས་དགོས་རེད། དེ་ནི་ཅི་རེད་ཟེར། ཁྱེད་ནང་དུ་འབུ་ཟ་ནི་ཕལ་ཆེར་ཡོད་ས་མེད་ཕེ་བསྟན། ད་དེ་རིང་ཁ་ཚོ་འབུ་ཟ་ནི་མི་དེ་ནི་མགོ་མོག་མོག་རེད་དེ། མཆུ་མོག་མོག་རེད་དེ། རྩེ་བརྗོད་ལ་དེ་ཚོ་རེད་ལ། དེ་ཁྱེད་ནང་བུ་རྒྱུད་སུ་ལོག་ཡོད་ན་ཤེས་མ་འབུ་མི་ཟ་རོགས་ཟེར་ར་རྒྱལ་གི་རེད། ཚོ་རེ་འབུ་ཟ་དུས་སྤྲང་མོ་ཡིན་ནོ་ཤ་རེད། འབུ་ཤོག་ཟ་ཐུབ་སྤྲང་མོ་ནི་ཅི་མ་འབུ་གྲོང་མ་གི་སྲིད་ལ་གྲོས་སྡོམ་འཕེན་དགོས་དེ་འདྲ། དེ་ནས་གྲོང་མ་ལྟ་རྒྱུ་རེད་ཚེ་གྲོས་སྡོམ་རེ་ཟ་དགོས་ལ་རེད། དེ་ངེད་རང་ཚོ་མི་ཟེར་རྒྱུ་དེ་མི་ཟ་མི་སྤྲང་མི་རེད། ཟ་མི་དེ་ཉེ་སྤྲང་མ་ཁྱེད་ནང་གི་ཟས་སྡོད་དགོས་ཚོ་རེ་ཤེས། བུ་བུ་མོ་འདྲ་ཁྲིད་དེ་དེ་ངས་ཤ་འདྲ་བཅད་ཉ་འདྲ་བཅད་ཟེར་ནས་བླ་མ་ཁ་ཚ་མོ་ཁོ་ཡིན་མ་འདི་ལས་བྱེད་ར་དེ་ཆོས་ཅིག་ཟ་འདུག་གི་རེད་རེད། ལྟོགས་འགྲོ་ན་ཅི་ཤེས། ལྟོགས་སོང་ན་སྤྲང་མི་ཤེས་ཤི་མི་འགྲོ་ཁོ་ཁུར་སྔོ་འདྲ་ཟ་བ་འབྲས་འདྲ་ཟ་བ། དམྱལ་བ་ལ་སྐྱེས་སོང་ན་སོང་ལེ་500་འཇགས་གི་རེད། དེ་དུས་བུ་དམྱལ་བ་ནང་འཕེན་རེ་དགའ་དང་ཨོང་སྐར་མ་5་ལས་ཡ་ཁེ་ཚི་ཆོག་ཅིག་རྒྱལ་ས་མ་རྙེད་ན་དགའ། སྐར་མ་5་ལ་འབུ་ཞིག་མ་རག་ན་ཅི་རེད། སྡེ་བའི་ནང་བཅུད་བྱས་ན་ཅི་རེད། མཐོང་བཅུད་བྱས་ན་ཅི་རེད། ཁྱེད་རྣམ་པ་ནི་དེ་དག་སེམས་ལ་མ་སོང་། ད་ངའི་རིགས་སུ་ཚོ་རེ་ན་ཡོད་ན་སྤྲོ་ལོང་འགྲོ་ན་མི་ཤེས། ད་དེ་འདྲ་འདྲ་རེད་དེ་ན་ཤེས་མ་ལ། དེ་ནས་ད་ད་ལྟ་ཆུང་ཆུང་རེད། ཕོ་བ་ཏིག་ཙེ་ལྟོགས་སོང་ན་འབྲས་འདྲ་སྔོ་འདྲ་ཕལ་ཆེར་ཟ་རྒྱུ་སུ་ཡོད་རུ་གོ་བཟོ་བཟོ་བྱེད་ཡ་ཉུང་ཤི་ཉུང་འདྲ་བྱེད་ཀྱི་འདྲ་ན་ཕོ་ཤ་འདྲ་རེད། ཟོག་ཤ་འདྲ་རེད། ཟ་རྒྱུ་ཡོད་ཀྱི་རེད། འབུ་མེད་ན་ཤ་མེད་ན་ཉ་མེད་ན་དེ། ཁྱེད་ནང་གི་ཨ་མས་ཅི་རིགས་ལས་བཞི་རེ་ཁོ་ཡོད་མ་རེད། སོ་གོ་སྡེ་བའི་ཞོར་ལ་རྩོད་སྡོད་དང་། གཞན་རེ་ཉག་ན་ཤེས་རེད། སྡེ་བ་ཉག་ན་ཤེས་དེ་རེད། ཅི་རིགས་ཁོ་ཡོད་མ་རེད། ཤེས་སོ་གོ་ཟེར་གི་ཟེར་ཕེབས་ས་གི་དེ་ད་ཅི་གྲོགས་དེ་སོང་དུ་ལ་འཛིན་ན་ཡོད་ས་མེད་གི་ལ། དེ་ལྟ་དུ་ཡིད་ལ་བཟུང་དགོས་རྒྱུ་དེ་དེ་ནི་གལ་ཆེན་པོ་སྤྲང་མོ་རེད། ད་ཁྱེད་རྣམ་པ་ནང་གི་བུ་རྒྱུད་ནང་ལ་མི་ཟ་ལ་མེད་གི་དེའི་ཚོགས་དང་ཕལ་ཆེར་ཟ་འདི་མི་ཡོད་ས་ལ་བ་མེད་གི་དེ་རེ་རེ་ཚད་ཡོད་སྲིད་ན་ངོ་ཚ་མོ་མ་རེད་བཤད་དེ་ལ་ད་དེ་འདི་དེ་འདྲ་འདྲ་རེད། དེ་ལ་རེད། དེ་ལྟ་དུ་ཡིད་ལ་བཟུང་། ད་དུད་འགྲོ་ལ་སྐྱེ་རྫས་རྒྱུ་དེ་སྤོང་དགོས་རེད། ད་ཡི་དྭགས་ལ་སྐྱེ་རྫས་རྒྱུ་སྤོང་ཤེས་ཨེ་ཐུབ་བྱས་ནོ། དེ་མིན་བྱེད་རྒྱུ་གནད་ཅི་ཡོད་མ་རེད། ངས་བྱས་ནོ་ཐབས་ཤེས་འཐེན་མ་རེད། མེད་ངས་ཅིག་འཐེན་ན་ནི་ད་ང་གཉིད་སྤྲང་མོ་ཅིག་འཇིགས་མ་རེད་དེ། ད་དུས་རྒྱུན་ཅིག་བཟོ་རོགས་མ་བྱས་ན་ལྷག་པ་ད་རེས་བྱས་ནོ་བ་ནི་སྨྱུང་གནས་ཡག་མོ་འདུག་བྱས་ཤིང་ངོ་མ་ཅིག་བཟོ་ས་ཤེས་རོགས་ཨོ་རོགས་ཤིག་ཅིག་བཟོ་ས་གི་རེད། དེ་ངས་ཐབས་ཤེས་ཡོད་མ་རེད། ང་ཐབས་ཤེས་ཅིག་ཡོད་རེད། ཅི་ཡོད་རེད། ར་མི་ཤེས་ཚོད་ལ་ཤེས་རོགས་ཨོ་འདུག་ཤེས་ལ་ཤེས་མ་ཤེས་ན་ཨེ་ཤེས་ད་མ་འགྲིག་ན་ཨེ་འགྲིག་ད་འདི་རེད་ཡིན་ཐ་ཤེས། དེ་ནས་ཁྱེད་རྣམ་པ་ནང་བཞིན་སེམས་ལ་བཟུང་རེ་སྡིག་པ་དེ་སྤོང་དང་དེ་ངས་ཐ་ཤེས་འཐེན་ལེ་རེད། ད་ངའི་ལས་འགན་འགྲུབ་ཚར་ལེ་རེད་བཤད་ཚར་ལེ་རེད་ལ། ཁྱོད་ལས་འགན་ཨེ་འགྲུབ་མི་འགྲུབ་ཁྱོད་རང་ལ་རག་ལས་ལེ་རེད། དེ་ནས་སྡིག་པ་སྤོང་དགོས་རྒྱུ་དེ་གལ་ཆེན་པོ་རེད། ད་དུད་འགྲོ་ལ་སྐྱེ་མི་མོས་མི་ཨེ་ཡོད་སོ་ཚང་མ་ཡིན་གྱི་རེད། འོ་ཡ། མ་མོས་ན་རྒྱུ་སྤོང་ཡོད། མ་སྤོང་སུ་ཅོ་ཅོ་རེད་དེ་ལེ་རེད། ད་སྤོང་དགོས་ལེ་རེད། སྤྱིར་གཏི་མུག་སྤོང་དགོས་ལེ་རེད། གཏི་མུག་ཟེར་རྒྱུ་དེ་སྤྱིར་ཆོས་མི་ཤེས་རྒྱུ་དེ་རེད། ཆོས་ལ་སློབ་སྦྱོང་བཟོ། ལས་རྒྱུ་འབྲས་ལ་བསམ་མནོ་གཏོང་། འོ་ཡ་དེ་འདྲ་བཟོ་དགོས་ལེ་རེད། དེ་ནས་ང་རང་ཚོ་བོད་ཡིག་སྦྱོང་རྒྱུ་འདྲ་ན་ཕན་ཐོགས་ཡོད་རེད་གསུངས་ད་ལེ། འོ་ཡ་དེ་ཚོ་ཐམས་ཅད་ཡག་མོ་བཟུང་ཆོས་ལ་སློབ་སྦྱོང་མང་ཙམ་བྱེད། དེ་ངེད་རིགས་ནང་བཟོ་དང་འདྲ་འདྲ་རུ་ཁ་ངན་ཡོད་ཚད་ཟ། སེམས་ནང་དྲན་ཚད་བཤད། དེ་ནས་མཚན་གང་རེ་ནས་ཟོག་ཉལ་གྱི་ནས་ཉལ་འདུག་རེད་ལ། དེ་ཧ་ལམ་ཟོག་རེད་ཚར་བ་ཞིག་རེད་ད། ད་ཟོག་རེད་མི་གཅིག་ལ་བདེ་སྨན་འདྲ་འདས་ཀྱི་སྒྲོལ་མ་འདྲ་འདས་ཀྱི་ཤོག་འདྲ་ཕུལ་གྱི་དེ་འདྲ་བཟོ་ལས་དོ། མདོར་ན་གཏི་མུག་མ་རིག་པའམ་བླང་དོར་མི་ཤེས་རྒྱུ་དེ་ཕར་སྤོང་ནས་དེ་ནས་བླང་དོར་ལ་ཤེས་པའི་བཟོ་གི་རེད། ད་ངན་སོང་གསུམ་གྱི་སྡུག་བསྔལ་རགས་ཙམ་ཞུས་པ་ཡིན། དེ་ནས་ཁྱེད་རྣམ་པ་རྣམས་ལ་ཤོག་གུ་ཆོས་ལུགས་ཀྱི་ཐམས་ཅད་ཚང་མས་མ་འཆུག་ད་དམྱལ་བ་ཡི་སྡུག་བསྔལ་དེ་འདྲ་ཡོད་དེ། ཡི་དྭགས་སྡུག་བསྔལ་དེ་འདྲ་ཡོད་དེ། དུད་འགྲོའི་སྡུག་བསྔལ་དེ་འདྲ་ཡོད་དེ་རང་མི་ཤེས་ལ་ཅི། ངེད་རིགས་ཚོ་བྱང་ཆུབ་སེམས་དཔའ་ནི་འཁྱམ་པོ་མ་དེ་འདྲ་བཟང་པོ་མ་དེ་འདྲ་རེད་ལ། རང་མ་ཤེས་ཟིག་སྤྲང་པོ་ཅི་ཕན་མ་རེད། ད་ལྟ་ཕ་རྒན་མ་རྒན་ཚེ་འདིའི་ཕ་མ་ནང་བརྩེ་དེ་ཡིན་ན་ཅི་ཤེས། དེ་ནས་ཚེ་འདིའི་གི་ཕ་མ་ནང་བརྩེ་མེད་ནའང་ད་བསད་དེ་ཟིག་དེ་ནང་ཕ་རྒན་མ་རྒན་ནི་མནའ་ཤེས་ན་རེད་ལ། སྐྱེ་བ་ནི་ཚེ་རབས་ཐམས་ཅད་དུ་ཕ་མ་བྱས་པ་རེད། དུ་ཚད་ཡོད་རེད་ཟེར་ན་རྩིས་མ་རྩ་སྒྲོན་ཐུག་ལེ་མ། དམྱལ་བ་ལས་ཚ་ཆེན་པོའི་གི་བདུད་ཙམ་བཤད་རེད་ལ། ཡི་དྭགས་ལས་དེ་ནས་དུད་འགྲོ། ཡི་དྭགས་ཀྱི་གནས་དེ་ན་ལས་དེ་ནས་ཅི་ཟེར་གི་རེད་རོ་གོ་ཁ་བུ་ཡུག་ཚུགས་པ་ལྟ་བུ་གི་མང་ཉུང་ཡོད་ལེ་རེད། དུད་འགྲོ་ལས་ཆུང་མ་ང་མིག་གི་སྦྲང་མ་ཙམ་དུ་མང་ཉུང་ཡོད་ལེ་རེད། དེ་ཚོ་གིས་དེ་ནས་ཚ་བའི་གི་སྡུག་བསྔལ་མྱོང་། གྲང་བའི་གི་སྡུག་བསྔལ་མྱོང་། དཔེར་ན་ཡང་སོས་མཐིང་ནག་བདུན་འགྱུར་ངུ་འབོད་ངུ་འབོད་ཆེན་པོ་ལ་སོགས་པ་དེ་འདྲའི་གི་སྡུག་བསྔལ་ཆེན་པོ་ཅིག་མྱོང་འདུག་དུས་ཕ་མ་དེ་ཚོ་གིས་ང་རང་ཚོ་བྱ་རྔ་མོང་འདྲ། དུད་འགྲོ་ཁ་རྩོད་འདྲ། རྗེ་རེས་འདྲ། སྒོ་རྒན་འདྲ། ཁོ་ངུ་འདྲ་ངུ། བཟའ་འཛིང་འདྲ། སྒོ་སྲུང་བསྡད་ན་ཕན་ཐོགས་ཡོད་ས་ཨེ་གི། དེ་ནས་ཡོད་ས་མེད་གི་ལེ། དེ་ད་ཉི་མའི་ཕྱི་མཆོད་ལས་དེ་ནས་ཏིག་ཙེ་ཏིག་ཙེ་དུ་གནང་ཡོད་རེད་ལོས་ཤོག་དེ་ཕ་མ་སེམས་ཅན་དེ་ཚོ་ཐམས་ཅད་ལ་སྙིང་རྗེ་རེ་སྒོམ་རྒྱུ་མ་འཆུག་དེ་ཚོ་ཐམས་ཅད་ཀྱི་ཆེད་དུ་ལས་ཉི་མ་རེ་རེ་ངས་ངན་སོང་གསུམ་གྱི་སེམས་ཅན་དེ་ཚོ་གི་སྐེ་ཡ་བཀའ་སློབ་ལྟ་བུ་དེ་འདི་ཡིན་ཙང་ལ་དགེ་བའི་རྩ་བ་ལས་བསྔོ་བ་རེ་བྱེད་རྒྱུ་དེ་དེ་ནས་ཐམས་ཅད་ཚང་མ་གི་སེམས་ལ་བཟུང་ལས་དེ་ནས་མ་འཆུག་པ་བྱོས་དང་། དེ་ནས་ངེད་རིགས་ནང་ཕེ་ལྟ་ས་ཐ་ཆུང་འདྲ་འགའ་རེ་ཡོད་ལེ་རེད། ང་བླ་མ་བ་ཐ་ཆུང་ཡོད་ལེ་རེད། མཁན་པོ་མ་རེད། སྤྲུལ་སྐུ་མ་རེད། བླ་མ་མ་རེད། འཇིགས་པ་མ་རེད། བཟང་པོ་མ་རེད། སྣེ་གཅིག་མ་རེད། དེ་ཁྱེད་རྣམ་པ་ནང་དེ་འདྲ་ཆེན་པོ་ཅི་རེད་ལེ་མ་རེད་དེ། ང་རང་ཚོ་ཞིག་དེ་འདྲའི་གི་བསྔོ་བ་སྨོན་ལམ་རེ་རེ་བཟོ། དེ་འདྲའི་གི་དམ་པའི་གི་ཆོས་རེ་སྒྲུབ་སུ་ལེ་ན་ང་རང་ཚོ་བཟང་པོ་རེད། འཇིགས་པ་རེད། མཁས་པ་རེད། ཡག་མོ་རེད་ཡ། དེ་ནས་ཐམས་ཅད་ཚང་མ་ཞིག་རང་གཅིག་ན་ངན་སོང་ལ་སྐྱེ་མི་དགོས་པ་ཅིག་གཉིས་ན་སེམས་ཅན་གྱི་ལོ་ཤས་སུ་སུ་དེ་ཚོ་ཐམས་ཅད་ཡར་འདྲེན་ལུགས་ཀྱི་ནུས་པ་ཅིག་ང་ལ་ལྡན་རོགས་བྱས་ན་སོང་སོང་འདྲ་རེ་རེད་གི་ལེ། དེ་ནས་དཔེར་ན་ངེད་རིགས་ནང་གི་བུ་བུ་མོ་འདྲ་ཅིག་ནད་ན་བསྡད་ན་ཅི་བསམ་གི་བསམ་གི་དགོས། ཁྱེད་རྣམ་པ་ཐུགས་བསམ་ཅིག་ཡེད་དང་། སྨན་ཡས་མེད། ནད་གྲང་མོ་ཅིག་ན་བསྡད་ན་ད་སྨན་ཡས་ཅིག་ཅི་རེད་ན་རེད། གླ་རྒྱག་དགོས་ཐུག་ན་མཐའ་མ་དཀྲུག་དགོས་ཐུག་ན་འདི་ཤི་ཅི་དྲག་ས་མེད་གི། སྨན་ཁང་ནང་ཅིག་བསྟེན་དགོས་གི་བསམ་གི་དངུལ་གྱི་ལན་ལས་བྱེད་གི་འདུག་བསམ་ས་ཨེ་གི། བསམ་བསམ་གི་ལེ། ཕ་མ་འདྲ་བུ་རྒྱུད་འདྲ་རེད་བསྡད་ན། ད་ངེད་རིགས་ཚོ་གི་ཕ་མ་ནང་དམྱལ་བ་ཡི་དྭགས་དུད་འགྲོ་གསུམ་གྱི་སྡུག་བསྔལ་མྱོང་དུ་སོང་ལེ་རེད། དེ་ནས་སེམས་བདེ་མོ་འདུག་རུང་ས་ཨེ་གི་དགོས་རུང་མ་རེད། ད་འདི་ནང་སྡུག་བསྔལ་མེད་ལི་བཟོ་དགོས་ལེ་རེད། འདི་ནང་སྡུག་བསྔལ་མེད་ལི་གོ་མོ་ཞིག་འཐེན་སྲིད་མེད་གི་ལེ། འོ་ཡ། ཅི་དགོས་སུ་འགེལ་དགོས། སངས་རྒྱས་སུ་ན་ནུས་པ་དེ་ཁྱེད་རྣམ་པ་ནང་ཚང་མ་བདེ་ཡོང་ལེ་རེད། ཁྱེད་རྣམ་པ་ནང་གི་གཙོ་བ་གཅིག་ཏུ་སངས་རྒྱས་མ་ལོ་ཟུ་ཟེར་ནས་གཉིད་སྡུག་ཅིག་ཡོད་མ་རེད། སྔན་མ་སྡིག་རྒན་རེད། ངེད་རིགས་ནང་གཅིག་གཅིག་ཤ་རེད་ཞེ་རེད། ཁྱེད་སྡིག་རྒན་རེད་ཟེར། སྡིག་རྒན་སེམས་ལ་ལྟོས་དང་དེ་ངས་མཐོང་ཟེར་ལེ། སེམས་ངན་པ་མ་དེ་སྡིག་རྒན་ཆེ་ཚད་ཀྱི་སུ་གཅིག་བརྩེ་བའི་རྒྱུ་ལས་མ་རེད། དེ་ནས་ཐམས་ཅད་ཚང་མ་ཞིག་ནམ་མཁའ་དང་མཉམ་པའི་སེམས་ཅན་དེ་ཚོ་གི་སྡུག་བསྔལ་ཡིད་ལས་དྲན་པའི་གི་སྒོ་ནས་དེ་ཚོ་གི་ཆེད་དུ་ལས་བུ་རྒྱུད་ན་བསྡད་ན་བུ་རྒྱུད་ཀྱི་ཆེད་དུ་ལ་གོ་མོ་སྒྲུབ་པ་ནང་གི་སེམས་ཅན་ཐམས་ཅད་འཁོར་བའི་སྡུག་བསྔལ་རྒྱ་མཚོ་ཆེན་པོ་འདི་ནང་དུ་ཟིན་གྱི་དེ་སེམས་ཅན་ཐམས་ཅད་འཁོར་བའི་སྡུག་བསྔལ་རྒྱ་མཚོ་ཆེན་པོ་འདི་ལས་ཐར་བའི་གི་ཆེད་དུ་ལས་དེ་ནས་དམ་པའི་གི་ཆོས་རེ་ཐམས་ཅད་ཚང་མ་ཞིག་དེ་ནས་མ་འཆུག་མ་བདེན་ཟེར། འོ་ཡ། ད་ལྟའི་ངན་སོང་གསུམ་གྱི་སྡུག་བསྔལ་དང་རྒྱུ་དེ་ཞུས་ཟིན། ད་ལྟའི་གསལ་ཚོགས་ཚ་ས་ཅི་བྱེད་ཀྱི་དེ་བསམ་མི་འདྲ་རེད་ཨེ་ཞུ་བྱས་ན་ཡག་མོ་སྤྲང་མོ་རེད། ད་དེ་ལས་ཐབས་ཤེས་ཅིག་ཡོད་ལེ་རེད། ངེད་རིགས་ནང་ཁང་པ་ཅིག་ནང་བཙལ་ཚར་ན་དེ་ཅི་བྱེད་ཀྱི་བསམ་གི་ཚུར་བྲོས་ཡོང་གི་བསམ་གི་ལེ། ད་སྡིག་པ་དེ་གསོག་ཚར་ན་ཅི་བཟོ་གི། སྡིག་པ་དེ་ལ་བཤགས་པ་བཟོ་གི་ལེ་རེད། བཤགས་པ་དེ་བཟོ་དུས་ཆ་རྐྱེན་བཞི་ལྡན་གི་ལེ་རེད། ཁྱེད་ནང་ཆོས་གོས་གསར་པ་ནང་གི་གཟབ་གཟབ་འཇིགས་པས་ཉན། ཆོས་གོས་རྙིང་པ་ནང་གི་སྒོམ་དང་སྒོམ་བཞིན་པ་རེད། ལག་ལེན་མཛད་དང་མཛད་བཞིན་པ་རེད། སྡིག་པ་ལ་ཡོན་ཏན་ཡོད་ལེ་མ་རེད་དེ་བཤགས་དགོས་ན་དག་རྒྱུ་དེ་སྡིག་པའི་གི་ཡོན་ཏན་རེད་ཟེར་བླ་མ་རྣམས་ཀྱིས་གསུངས་ཡོད་པ་རེད། ངེད་རིགས་ཚོ་ད་མེ་ཟས་ཟིག་དེ་ཅི་རེད་མ་སྡིག་རྒན་ཅུང་ཅུང་རེད་དེ་གི་ལེ། ད་བཤགས་ན་དག་ལུགས་དེ་དེ་ནི་ཐམས་ཅད་ཚང་མ་ཞིག་འབད་གི་ལེ་ར་མ་འཆུག་དེ་ལ་རྟེན་གྱི་སྟོབས་ཟེར་གཅིག་ཡོད་ལེ་རེད། རྟེན་གྱི་སྟོབས་ཟེར་གྱི་དེ་ངེད་རིགས་ནང་དཔེར་ན་རོགས་པ་འདྲ་ཅིག་བྱེད་གི་ན་ཤོ་བ་ཕུ་ས་འདྲ་ཅིག་ཡར་ཡོད་འདྲ་ཅིག་དགོས་རེད་ལ་དེ་རེད། སྡིག་པ་བཤགས་དུས་བླ་མ་དང་གཉིས་སུ་མེད་པའི་གི་རྡོ་རྗེ་སེམས་དཔའ་བསྒོམ་པའམ། བླ་མ་དང་གཉིས་སུ་མེད་པའི་གི་འཕགས་པ་སྤྱན་རས་གཟིགས་འམ། བླ་མ་དང་གཉིས་སུ་མེད་པའི་གི་གུ་རུ་རིན་པོ་ཆེའམ། རང་གི་དྲིན་ཆེན་རྩ་བའི་བླ་མའམ། མགོན་པོ་འོད་དཔག་མེད་འམ། སངས་རྒྱས་ཤཱཀྱ་ཐུབ་པ་ལྟ་བུ་ཅིག་སྒོམ་རྒྱག་ན་དེ་གི་འགྲིག་གི་ཡོད་པ་རེད། སྒོམ་མ་རྒྱག་ལ་སྐུ་གསུང་ཐུགས་རྟེན་ལ་ཅིག་ཡར་གོ་གོ་ས་ཅིག་རྒྱག་ནའང་ཆོག་ལེ་རེད། རང་གི་དྲིན་ཆེན་རྩ་བའི་བླ་མ་གི་སྐུ་མདུན་ལྟ་བུ་ལ་བྱས་པ་ཡིན་ནའང་འགྲིག་ལེ་རེད། སྐུ་གསུང་ཐུགས་རྟེན་ཇོ་བོ་ཡིད་བཞིན་ནོར་བུ་ལྟ་བུ་བྱས་ནའང་འགྲིག་ལེ་རེད། དེ་ཕྱི་ཡི་གི་རྟེན་གྱི་ཐོག་སྡིག་པ་བཤགས་ན་བཤགས་ས་གི་ཡུལ་གཅིག་ཡང་ན་སྒོམ་བྱེད་ཡང་ན་དངོས་ཡིན་པ་གཅིག་དགོས་ཟེར་གི་ལ་དེ་སེམས་ལ་ཡིན་གསུངས། ཡུལ་མཆོག་ཏུ་གྱུར་པ་ཅིག་དགོས་ལེ་རེད། སྡིག་པ་བཤགས་ས་གི་ཡུལ་དེ་ག་ཚད་དུ་མཆོག་ཏུ་གྱུར་ན་རང་གི་སྡིག་པ་དེ་དེ་ཚད་ཀྱིས་དག་ལེ་རེད། མཆོག་ཏུ་གྱུར་པ་ནང་གི་གྱུར་པ་དེ་རྩ་བའི་བླ་མ་སྐྱབས་གནས་ཀུན་ཏུ་འདུས་པའི་བཀའ་དྲིན་གསུམ་དང་ལྡན་པ་དེ་ལ་ལྷག་ཙམ་ཅིག་ཡོད་པ་མ་རེད། དེ་སྒོམ། གཅིག་ཆ་རྐྱེན་གཅིག་ཤེས་ཨེ་ཐེ་བྱེད་རུང་། དེ་ཕྱི་གི་རྟེན་གྱི་སྟོབས་རེད། ནང་ལ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་ཀྱི་ད་ངས་སྡིག་པ་བཤགས་དགོས་དེ་བསམ་པ་བཟང་པོ་དེ་གཅིག་དེ་གཉིས་ཆ་རྐྱེན་ཕྱི་ནང་གཉིས་ཀྱི་རྟེན་གྱི་སྟོབས་ཟེར་གྱི་དེ་རེད། ཆ་རྐྱེན་གཅིག་དེ་ཤེས་དེ་ལས་སང་སང་ཅུ་ཨ་བྱེད་ནང་ཟ་ཟ་བཟོ་བཟོ་ཅུ། རྗེས་མ་ལག་ལེན་བསྟར་གི་རེད། ད་ཡང་ཅི་ཟེར་གི་རེད་གི་སྡིག་པ་བཤགས་དུས་ཡར་ཤོ་བ་ཕུལ་ས་གི་ཡུལ། ཡང་ན་བླ་མ་སྒོམ་བྱེད། ཡང་ན་སྐུ་གསུང་ཐུགས་རྟེན་ལས་དངོས་ཡིན་དེ་མོས་པ་བྱེད་རྒྱུ་དེ། ད་དེ་ལས་སྡིག་པ་བཤགས་ས་གི་ཡུལ་དང་། དེ་ནི་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་འཁོར་བའི་སྡུག་བསྔལ་ཆེན་པོ་ལས་བདག་སྒྲོལ་ཐབས་ལ་སངས་རྒྱས་པའི་ཆེད་དུ་སྡིག་པ་བཤགས་པ་ཡིན་བསམ་རྒྱུ་དེ་གཉིས། གཅིག་དེ་ཆ་རྐྱེན་རྟེན་གྱི་སྟོབས་ཟེར། དེ་མི་ཤེས་ཀྱི་ཅི་མིན་གི་ལ། ཟེར་བ་ཚོགས་གཉིས་བྱས་ནོ་གི་བཟོ་རྒྱུ་རུ་ཤེས་མ་རེད་མེད་དེ་རིགས་དང་ཤེས་དེ་ལ་དེ་ནི་ཐམས་ཅད་ཀྱི་མ་འཇུག་ཨ། འོ་ཡ། དེ་ཡི་གི་སྟེང་དུ་ལ་རང་གི་སྔན་ཆད་ཀྱི་སྡིག་པ་དེ་ཚོ་དུག་འཐུང་ཚར་ལས་དང་གཅིག་པ་རེད། དུག་འཐུང་ཚར་ལས་ན་སེམས་ནད་བཙལ་ཚར་ལས་རེད། སྔར་བཞིན་མ་གཏོགས་ཤི་རྒྱུ་ཚད་མེད་ཡོད་མ་ཐེ་ལས་ཅི་གྲོང་དུ་ས་ཨང་གི། གྲོགས་སང་གི་ལ། ཁ་འདྲ་ཅིག་ཁྱེད་རང་གཅིག་བཟོས་དགོས་ཡོད་ན་གྲོགས་ས་ཨང་གི། ད་ང་སྔ་ཕྱི་ཙམ་རེད་མ་གཏོགས་ཕོ་བདུན་རྒྱུ་མ་འདྲ་ཅིག་དུས་ནམ་ཤི་འོང་ཤི་ཁ་ཁ་རེད་དེ་དྲན་སང་གི་ལ། སྡིག་པ་བཟོ་ཚར་ནས་བཟུང་སྟེ་སྔ་ཕྱི་ཙམ་རེད། ཅིག་བཤད་ན་ལོ་ལྔ་དྲུག་དྲུག་ལྡན་པ་ནང་མི་ཨེ་མྱོང་ཅིག 50 60 ཅིག་བཤད་ན་ཟླ་གཅིག་ཚེ་མྱོང་ན་ཅིག་དེ་ནས་གཏན་འཁེལ་ཚར་ལེ་རེད་ཡ། དེ་ང་རང་གི་སྡིག་པའི་གི་ལས་དེ་དེ་འདྲ་ཚབས་ཆེན་གྱི་སང་ཉིན་བཤད་སྲིད་སོང་ལེ། སྔན་གྱི་སྡིག་པ་དེ་ཚོ་སྐད་ཆུང་ཆུང་ཞིག་ལ་ཡར་བརྗོད་རྒྱུ་འདྲ་ན་འགྱོད་པ་དྲང་མོ་བཤད་ཆེ་ལེ། རྩ་བའི་བླ་མ་ལྟ་བུ་སྤྱི་བོའི་གཙུག་ལ་སྒོམ། ངས་དེ་དུས་སྐུ་གཤེགས་ཉིན་དེ་དུས་ཤོ་ལ་ཉིན་དེ་དུས་སྡིག་པ་དེ་བཟོ་ཉིན་སོང་ཁ་ཤ་ཚེ་ནའང་ཡང་མོ་ཡོད་ལེ། དེ་ནི་འོ་དེ་བི་ཁ་ངན་རེད་ཟེར། ངས་མི་སེམས་ཅི་ཅོག་རེད་དེ་ཟེར། མི་རིགས་ནི་སྡིག་པ་ཆེན་པོ་རེད་ལ། དངོས་གནས་དྲང་གནས་རེད་དེ། དེ་བྱས་ནོ་ཅིག་ཅིག་རྒྱལ་ལེ་རེད་དེ། ངོ་མ་སེམས་ཀྱི་སྟེང་ནས་ཅིག་རེ་རེ་བྱས་ན་སྡུག་བསྔལ་མི་སེམས་ཅི་ཅོག་རེད་དེ་མི་རིགས་ནོ། ཨེ་ན་ཡིན་ལ་ལ་ཞིག་དེ་ང་བ་ཡིན་ལ་ལ་སྡིག་པ་མེད་ལ་ལ་ཞིག་མཐོ་ལ་ལ་བསྡད། ཁྱེད་རྣམ་པ་རྣམས་ཅིག་ཆོས་པ་ཡིན་ཟེར་འཛུམ་མུ་ལ་མུ་ལ་ཞིག་བསྡད་ལེ་རེད་དེ། ངོ་མ་སེམས་སྡུག་མོ་མ་འདི་ཅིག་རིགས་ཤོག་ལེ་ཡིན་ན། ལྟས་ངན་མི་སེམས་མི་ཅོ་ཅོ་ངི་རིགས་ཚོ་རེད་དེ། དེ་འདྲའི་གི་སེམས་ངན་དེ་བླ་མ་ལ་ཡར་སོང་ལ་ངས་སྡིག་པ་འདི་བཟོ་དེ་འདི་བཟོ་དེ། མི་ཞིག་རིགས་མ་རིགས་ཀྱི་དོན་དག་ཡོད་མ་རེད་སྡིག་པ་ཟེར་གྱི་དེ། ཁྱེད་སུ་གཅིག་ཤི་མི་རིགས་འདི་གཅིག་སུ་དཔེ་གཅིག་སོ་དེ་ཅི་རེད་བསམ་གི་ད་ངས་ཁ་ཚ་ཆེ་ཞིག་སྙིང་རུས་གཅིག་མ་ད་ལ་ལ་འདྲིས་འདུག་ལེ་རེད། སུ་གཅིག་ཤི་མི་རིགས་བཤད་སྡིག་པ་གསོག་ཡོད་ལེ་རེད་དེ་ཕན་ཐོགས་ཡོད་ལེ་མ་རེད། སྣང་མེད་རང་གི་མྱོང་གི་ལེ་རེད། སྔན་བཤད་ཚིག་གི་སྡིག་པ་དེ་ཚོ་ཐམས་ཅད་ལ་ཁོང་དུ་དུག་ཤོར་སོང་བ་ལྟ་བུ་གི་སྡུག་བསྔལ་བཅུད་ལས་སྙིང་བཅུད་ཐ་ལ་ལ་བབ་མ་འོང་གི་བར་དུ་ལ་འགྱོད་པ་བཅུད་དེ་ལས་རྣམ་པ་སུན་འབྱིན་པའི་གི་སྟོབས། གཅིག་རེད། ཆ་རྐྱེན་གཉིས་པ། ཆ་རྐྱེན་གསུམ་པ་གཅིག་དགོས་པ་རེད། སྐོར་ར་བསྐོར། ཕྱག་འཚལ། སྒོམ་རྒྱག་བསམ་པ་བཟང་པོ་བྱང་ཆུབ་མཆོག་ཏུ་སེམས་བསྐྱེད། མ་ཎི་སིདྡྷི་འདོན། ལུས་ངག་ཡིད་གསུམ་གྱི་ཆོས་སྒྲུབ། གཅིག་ནི། གཉིས་ན་ད་ངས་ཕྱིན་ཆད་སྔན་མ་ད་ང་ནོར་འཁྲུལ་ཆེན་པོ་རེད་དེ། ད་དངོས་པོ་ཕྲ་གཅིག་གི་སྲོག་ལ་ཐུག་དེ་ན་ངས་སྡིག་པའི་གི་ལས་དེ་འདྲ་མི་བྱེད་དེ་རེད། རང་གིས་རང་ལ་ཁ་ཕོ་དང་ཕོ་ཁ་རི་ཡོད་ན་དེ་ལ་ཕོ་ཁ་རི་བྱེད་དགོས། དེ་ངོ་མ་ཕོ་ཁ་རི་ཞིག་ནོ་མ་འཇུ་མ་རེད་མེད། དེ་ནས་ཅི་ཟེར་གི་རེད་གོ། ངི་རིགས་ནོ་ཟོག་ངོ་མ་འདྲ་ཁེ་རེ་ཡོད་ལེ་རེད་གོ། ཟོག་ནོ་ཐང་ཆེ་ཏ་རི་ཏུ་གོ་ཅི་ལ་ཆ་འདྲ་ཏོ། དེ་ནས་གཏན་ཁ་ཁེ་ནོ་ཏ་རི་གོ་རེ་ལ་ངི་རིགས་ནོ་ཕ་ཡོ་ཁེ་ཟེར་ན་སུ་གོ་སུ་ཡོད་མི་ཤེས། གཡོག་དེ་སོ་ཐང་ཆེ་གཏན་ཁ་ཕོ་རྒྱག་དེ་རེད། གཅིག་ཕེ་དེ་གཅིག་ཚོ་དེ་རྡོ་ནི་ཏ་རི་གོ་ཅི་ཁེ་གི་སྐད་རྒྱ་ཀོ་ཤེས་ཅི་འདྲ་ན་ཡིན་ནོ་ཁ་ཆ་འདྲ་ཏོ་རེ་རྗེས་ཤོག་ག་ལ། ངི་རིགས་ནོ་དེ་ངོ་མ་འདྲ་རེད་རེད། གྲོང་མི་ཤོག་རེད། སྐྱ་ཡིག་ཆོས་ལ་པ་ཡོད་ལེ་རེད་ཟེར། སྐྱ་ཡིག་ཅི་ཡོད་རེད་ཟེར་ན་སྐྱ་ཡིག་ཤེས་ཡོད་མདོག་ཤེས་ཨོ་ཤེས་ཅི་ཤེས་ཡོད་མདོག་ཨོ་ཤེས་ཆ་འདྲ་ཏོ་རེ་རྗེ་རིགས་གོ་ཤོག་ག་རེད། དེ་སོང་བླུན་པོ་རེད། ད་ང་རང་ཚོ་གི་སྤྱི་ཚོགས་ཀྱི་སྙིགས་སྙིགས་སོང་ནོ་གཏོང་ཤེས་གི་རེད། སྔན་ཆད་ཀྱི་སྡིག་པ་དེ་ཚོ་ད་ངེད་ཀྱི་ནོར་འཁྲུལ་རེ་འགའ་ཕྱིན་ཆད་སྲོག་ལ་ཐུག་དེ་ན་མི་བཟོ། ཟླ་བ་འདི་ཙམ་ལ་མི་བཟོ། ལོ་འདི་ཙམ་ལ་མི་བཟོ། མ་མཐའ་དེ་རིང་མི་བཟོ་སོང་སོང་ར་ཇུས་དང་། དེར་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་ཟེར་ལེ་རེད། ད་དེའི་གི་སྟེང་དུ་ལས་ད་དོགས་པ་དོགས་ཚར་ལ་དོགས་ལས་ཤེས་གི་རེད། ཡེ་ཤེས་ཤེས་གི་རེད། ཆོས་དེ་ལ་ཡེ་ཤེས་སྐྱེ་རྒྱུ་དེ་གལ་ཆེན་པོ། གཅིག་ན་བླ་མ་དང་། གཉིས་ན་བྱང་ཆུབ་མཆོག་ཏུ་སེམས་བསྐྱེད། གསུམ་ན་སྡིག་པ་ལ་འགྱོད་པ་བྱེད། བཞི་ན་སྡིག་པ་ལ་སྡོམ་སེམས་བྱེད་དུས་ཤོག་ན་དོགས་པ་དེ་བླ་མ་ནང་བཞིན་གསུང་དགོས་དུས་ད་ང་རང་གི་100%སྡིག་པ་དེ་དོགས་དེ་དགའ་དགའ་ཅིག་སྤྲོ་སྤྲོ་ཅིག་སྡིག་པ་བཤགས་པའི་གི་དགེ་བའི་རྩ་བ་དེ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ལ་བསྔོ་བ་ཅིག་དང་། དེ་ནས་སྡིག་པ་དེ་དག་འགྲོ། ངི་རིགས་ནང་གི་གོ་ཟན་ལ་དྲི་ནག་ཕོག་དུས་སྡུག་མོ་གི་ལ་དེ་སྤྲོ་དགོས་ཀྱི་འདྲ་ན་འོང་སྔ་མ་ཡི་དགའ་ཙེ་ན་རྒྱ་འཐེན་དུ་ལ་ང་ཚོ་གི་སེམས་དེ་ལ་སྡིག་པ་ཆེན་པོ་གསོག་ཚར་ལེ་རེད་དོ། སྡིག་བཤགས་བཅུག་ཁུ་དོ་སྔ་མ་ཡི་དགའ་ཙེ་རེད་ཡོད་ན་ཤེས་ལེ་མ་རེད། ཁྱེད་ནོ་ངས་སོང་ན་ཉེས་པ་ཆེན་པོ་རེད་སོང་ལེ་རེད། ཉེས་པ་ཆེ་རྒྱུ་དེ་ཤི་རེ་སྡུག་ལེ་མ་རེད། ཉེས་པ་ཆེ་རྒྱུ་ལ་གཞུ་གཅོད་མི་འདུག་ཅི་ཟེར་ད་སྡུག་མོ་སྤྲང་མོ་ཡོད་རེད་གསུངས་འདུག་ལ་རེད། གོ་ཟན་ལ་གྲི་ནག་ཕོག་སོང་ན་ཅི་མི་བདེན་འདུག་ལ་འགི་དྲིས་ནོ། ཤེས་རེད། སྤྲོ་བ་ཆོག་འདུག་ལ། མི་སྤྲོ་ན་ཅི་སྡུག་སྡུག་ད་དེ་སྡུག་རྒྱུ་མེད་གི་ལ། གྲི་ནག་མི་ཕོག་ལས་སུ་ཞིག་འཐེན་ཏེ། མི་སྤྲོ་ལེའུ་དེ་སྡུག་སྡུག་ལ། སྡིག་པ་མི་བཟོ་ལེའུ་སུ་ཞིག་འཐེན་ཡོད་དེ་དེ་ངས། སྡིག་པ་མི་གོ་རྒྱུ་དེ་ད་སྡུག་མོ་སྤྲང་མོ་རེད་དེ་ལ་རེད། ད་དེ་རིགས་ཁྱེད་དེ་ལ་དེ་ནས་བྱེད་ནང་པ་ནང་། ཆོས་གི་སྔ་མ་ནང་བཞིན་ན་ཁས་ལེན་བཟོས་ཡོད་ལེ་རེད། དེ་བྱེད་ནང་ནང་ཚེ་ཡར་ལོངས་དུས་དེ་ཤོག་རེ་རེ་བཅུ། ཉིན་གུང་རེ་རེ། མི་ཉེ་དུས་རེ་རེ་བཅུ། བཤགས་པ་འདྲ་འདོན་ཤེས་ལེ་ན་འདོན་སྲིད་འདོན་སྲིད། ཡི་གེ་འདྲ་འདོན་ཤེས་ལེ་ན་འདོན། དེ་ཡིན་གཅིག་མིན་གཉིས་དེ་གས་ཁུ་ཆོས་མོ་གྲོང་རེ་གི་ངི་རིག་ནོ་གི་ཆོས་འདི་ལྷན་ཕོ་རྒྱ་དེ་ཟིན་འདྲ་གི་དགོས་ནོ་གྲོང་མི་ཁ་ལེ། ན་འདྲ་བོ་དུས་ཚེ་བཟུང་སྨན་བཟུང་ཤི་ཟིན་མེད་ཅི་ཕན་ནོ་མི་ཁ། ཤི་འགྲོ་འདྲ་དུས་མ་ནི་བཟང་ཤི་བདེ་སྨན་འདྲ་ཤི་ཟིན་མེད་ཅི་ཕན་ནོ་མི་ཁ། རྒྱུ་རྩལ་འདྲ་སྤྲད་གི་དུས་ཀོང་སོ་འདྲ་རྗེ་དུས་ཟིན་མེད་ཅི་ཕན་ནོ་མི་ཁ། དེ་ལྷག་པར་དུ་ལོ་ཉུང་ནོ་ཁོ་ཡོད་མ་གི་རིག་ནོ་ཤོ་དེ་འདྲ་རྒྱུ་རེད་ལ། སོའི་འདྲ་འདས་གོ་དུས་ཤུག་པོ་རེ་རྫས་འདྲ་ཅི་ཧོང་ཤ་འདྲ་འདས་གོ་དུས་སོང་ནོ་ཟིན་མེད་ཡོད་མ་རེད། དེ་སློབ་གྲྭ་ནང་སོས་འདུག་སློབ་གྲྭ་ཡི་རྩ་འདན་ལན་ཚེ་ཅི་འདན་གི་རེད། ཤ་འགྲོ་ཅི་ཕན་མ་རེད་མ་རེད་ལ་ཟེར། ཅི་རེད་དགོས་ཟེར་ན་སོ་ཀ་བྱེད་ཀྱི་རེད་ལ་ཟེར། འགྲོ་མ་འདོན་གྱི་རེད་ལ་ཟེར། མ་ནི་ཞིག་རྩལ་ལེན་ཚེ་ཅི་ཕན་མ་རེད་ལ་ཟེར། དེ་འདྲ་རེད་ཡོད་མ་རེད། དེ་ཁྱེད་རྣམ་པ་རྣམས་ཧ་གོ་གི་རེད། ཆོས་རྣམས་ཐམས་ཅད་རྐྱེན་ཡིན་ཏེ། འདུན་པའི་རྩེ་ལ་རབ་ཏུ་གནས། གང་གི་སྨོན་ལམ་ཇི་ལྟ་བ། དེ་འདྲའི་འབྲས་བུ་འབྱུང་བར་འགྱུར་གསུངས་རེད། ཁྱེད་རྣམས་ལ་དངུལ་ཡོད་ན། ཅི་བྱེད་ཀྱི་རེད་རོ། ཟ་མ་ཟ་རྫས་བྱས་ནའང་ཆོག་རེད། གོ་ཟན་ཉོ་རྫས་བྱས་ནའང་ཆོག་རེད། རླངས་འཁོར་གླ་ཆ་སྤྲད་ནའང་ཆོག་རེད། དངུལ་མེད་ན་སྡུག་རེད་མེད་ཡོད་རོགས་བྱས་ན་ཅི་བྱས་བྱས་ཨེ་རེད། ད་དེ་རེད་ཚང་ཟེར་རྒྱུ་རེད་ལ། འོ་ཡ། ངི་རིགས་ནང་དགེ་བའི་རྩ་བ་མེད་ན་སྡུག་རེད་མེད་དགེ་བའི་རྩ་བ་ཡོད་ན། རྒྱུ་ཕྱུགས་རྫས་བསྔོ་བ་བྱེད་ཆོག་ལེ་རེད། མ་ཎི་འདོན་ལེ། མ་ཎི་འདོན་ལེ་སྡིག་པ་དག་རྫས་བསྔོ་བ་བྱེད་ཆོག་ལེ་རེད། མ་ཎི་འདོན་ལེ་བདེ་བ་ཅན་ལ་སྐྱེ་རྫས་བསྔོ་བ་བྱེད་ཆོག་ལེ་རེད། གསོལ་བ་འདོན་ལེ་བདེ་བ་ཅན་ལ་སྐྱེ་རྫས་བསྔོ་བ་བྱེད་ཆོག་ལེ་རེད། མཇུག་ཏུ་ན་བསྔོ་བ་ཅིག་བྱེད་རེད་མེད་ཆོས་དེ་ཞིག་དེ་ལ་ཕན་རེད་མེད་དེ་ཕན་མ་རེད། སྨན་འདྲ་ཡིན་ན་དེ་རིང་གི་ལ་མཁྲིས་པ་མེད་ཕོ་ཁར་ཅི་མི་ཕན་དོ་ལ་མཁྲིས་པ་ལ་ཕན་དོ་ལ། འོ་ཡ་ཕོ་ཁ་མེད་ཤི་མཁྲིས་པ་ལ་ཅི་མི་ཕན་དེ་རེད། རྐང་པ་མེད་ཤི་མགོ་ཅི་ཕན་མ། མགོ་མེད་ཤི་རྐང་པ་ལ་ཅི་ཕན་མ་ལ། ཆོས་ཟེར་རྒྱུ་དེ་དེ་འདྲ་རེད་མ། དངུལ་དང་འདྲ་འདྲ་རེད། དངུལ་ཡོད་ན་ཅི་ཉོ་ཉོ་རེད། དགེ་བའི་རྩ་བ་ཡོད་ན་བསྔོ་བ་སྨོན་ལམ་ཅི་རྒྱག་ན་དེའི་འབྲས་བུ་འབྱུང་ལེ་རེད། བསྔོ་བ་སྨོན་ལམ་དེ་རྒྱག་ས་ནོར་ཉན་མ་རེད་གོ། དེ་འདྲ་ཞིག་རེད། ད་གློ་བོ་གི་ཤེལ་ཏོག་ཡིན་དེ་ངོ་མ་འདྲ་ཞིག་ངས་དཔེ་ལེ། གློ་བོ་གི་ཤེལ་ཏོག་ཡིན་དེ་ཁྱེད་རང་གི་མི་ལམ་ལ་རུང་ནང་ན་རྩོད་ལེ་དོ་ད་ཙེ་ཙ་ཙ་ཅིག་ཏུ་རུང་དེ་ཙེ་མེད་སྲིད་ཏོ་ལེ་མ་རེད། དགེ་བའི་རྩ་བ་དེ་ཞིག་ངས་ཚོ་བཟའ་ཚང་ཁོ་ཕན་གི་དེ་མིན་བསྔོ་བ་ཞིག་མ་དང་ཁྱེད་ཚོ་བཟའ་ཁོ་ཕན་ན་ཙེ་མེད་ཕན་ཐུག་ལེ་མ་རེད། དེ་ཡིན་འདྲ་འདྲ་རེད། ཕོ་ཚོད་དེ་ཡིན་ན་ཏོག་ཅིག་འདྲ་ན་ངའི་རིགས་ནི་ཚང་མ་སྲིད་ཡིན་ལེ་རེད། དགེ་བའི་རྩ་བ་དེ་དེ་ནས་ངན་སོང་གསུམ་ལ་བསྔོ་བ་བྱས་ན་ངན་སོང་གསུམ་ལ་ཕན་འགྲོ་ལེ་རེད། ཕོ་ཚོད་དེ་ཡིན་ན་ཏོག་གོ་ལེ་ཡིན་ན། ཡོངས་སུ་རྫོགས་པ་ཡུལ་ལུང་དེ་གང་ཟེར་གི་ལ། ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ལ་བསྔོ་བ་རྒྱག་གོ་ལེ། ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ལ་ཕན་ཐོགས་འགྱུར་འགྲོ་ལེ། དེ་ནས་ངའི་རིགས་ནང་འཇའ་བོ་ལྐུགས་པ་དེ་འདྲ་འདྲ་རེད་དེ་ལེ། བསྔོ་ས་ཅི་ཟེར་མང་ན་ཐོབ་རྒྱུ་དེ་ཚོ་མང་རེད། དེ་སེམས་ཤེས་གི་ལེ། ངའི་རིགས་ནང་དངུལ་འདྲ་ཡིན་ན་དགོས་ས་ཉུང་གི་རེད་ལེ། སྒོར་མོ་100་དགོས་རྒྱུ་ཡིན་ན། ཡ་200་ལ་དགོས་དོ། རྡོག་རེ་ཙམ་མེད་ཐོབ་མ་རེད། མྱི་200་ལ་དགོས་དོ་5000་རེ་ཐོབ་རེད། མྱི་10་ལ་དགོས་དོ་10་རེ་ཐོབ་རེད། མྱི་གཉིས་ལ་དགོས་དོ་50་རེ་50་རེ་ཐོབ་རེད། དགེ་བའི་རྩ་བ་དེ་དགོས་ས་ཅི་ཟེར་མང་ན་དེ་ཙམ་ཆེ་བ་རེད། དགོས་ས་སུ་ལ་དགོས་གི་རེད། ནམ་མཁའ་དང་མཉམ་པའི་གི་སེམས་ཅན་ཡོངས་རྫོགས་ལ་དགོས་གི་རེད། ཅི་ལ་ཡིན་གི་ལེ། སངས་རྒྱས་པའི་ཆེད་དུ་ཡིན་གི་ལེ། ད་དེ་ཚོ་དེ་ནི་གལ་ཆེན་པོ་རེད་དེ་ར། དེ་ནས་བཀོད་པ་དེ་བཟོ་ཚར་དུས་བསྔོ་བ་རེ་བྱས་དོ། མི་རིགས་ནང་འདྲ་རེད་ད་ར་གི་སྡིག་པ་དྲང་མོ་བཟོས་མེད་དེ་སེམས་བདེ་བདེ་ན་ཞིག་འདུག་མ་འདུག་མེད། ཞིང་ནང་ཕུ་ན་ལས་དེ་ནས་ངེད་ཀྱི་ནང་ཁྱེད་ནང་པ་ནང་ཕ་ཅིག་ཞིང་པ་གི་རྒྱུ་ཡོད་ཀྱི་རེད། ཡུལ་གི་ཟེར་ལས་ཀྱི་ཡུལ་གི་འབྲས་བུ་སེན་མོ་ནང་ཡང་བཙོན་དུ་ཆུ་ལ་བརྗོད་ལས། དེ་ལྟར་ཞིང་ཁ་ནང་ཕུ་ན་འཕེན་ཡིན་ཤོག་གོ་ཅི་འདྲ་ཀོ་མོ་གོ་ན་ཇེ་ཆེ་ཇེ་ཆེ་ཡུང་མ་ཟེར་མགོ་ཚད་ཀྱི་རེད་ཡོད་ལ། ཨེ་ར་ཅུང་མ་འདི་ནི་ཆུང་ཆུང་མ་པ་ཏི་ཚད་རེ་བཙུགས་གོ་དུ་ཇེ་ཆེ་ཇེ་ཆེ་རི་ལུང་པ་གང་འདུག་གི་ལ་ཤེས་ཡོད་ཀྱི་འགི་ལ། དེ་བྱས་ནོ་ཡིད་ཆེས་ཨེ་ཡོད་རེད། སྡིག་པ་དེ་ཚོ་ཆུང་ཆུང་མ་སྦྱིན་ཚིག་ངན་གཅིག་འདུག་ཡོད། སྟོང་གཅིག་གེ་རུ་མ་གཅིག་སྐུ་བཤད། ཐོག་གཅིག་རྒྱ་ཟིག་ཅི་བཤད་ས་མེད་སོང་སོང་འདྲ་ཅིག་སྐུ་ཆུང་ཆུང་མ་གཅིག་བཤད་ཟིག་དེ་བ་རྒྱ་ས་བཤད་ཟིན་ལས་སོང་སོང་འདྲ་དེ་འདྲ་མ་བཟོ་མ་གཏོགས་ཀྱི་ཁོག་པ་མ་བཤད་ན་ཞིང་ཁ་ནང་དེ་ཚ་ལས་དང་འདྲ་འདྲ་རེད། ཉོན་མོངས་པའི་ཀུན་ནས་བསླངས་ཇེ་འཕེལ་ཇེ་འཕེལ་ཇེ་འཕེལ་དུ་ཆེ་ཡོད་ད་ལེ་རེད། ཁོག་པ་ཞིག་གོ་ཅན་དུ་ཆེ་རྒྱུ་མིན་ཐན་ལེ་རེད། དཔེར་ན་ཕི་ནང་ལ་ཆེ་ནོ་ཞེས་དེ་ནས་ཅུང་མ་གཅིག་བཙུགས་པ་ལས་ན་ཤེས་ཡོད་ཟེར་ལེ་རེད། ད་ཚོ་ཀོ་ཤོ་བ་དེ་འདྲ་མི་ཆུང་དེ་ནས་ཀོང་པོ་རེད་ལས་ཕེ་མི་ལི་རེད་མ་སོང་ནའང་ཡང་ཆེ་བ་ཅིག་མིན་གི་ལེ། དེ་ཡིད་ཆེས་ཨེ་ཡོད། སྡིག་པ་དེ་ལ་ཁོག་པ་གཅིག་ཁུ་དུ་ད་ཆེ་བ་མ་རེད། མེ་ཁོག་པ་མེད་ནས་ཆུང་ཆུང་གང་མི་ཤེས་དེ་རང་གི་རི་ནང་འགྲོ་ཐུབ་དུས་གོ་ཡས་འདྲ་གོང་དུ་གོང་འབུ་འདྲ་བསད་ཡིན་ན་ཤེས་མ་ལ་ཁ་ནང་འདྲ་སོས་ཟ་རྒྱུ་ཅི་རེད། དྲིན་པ་ཀོང་འདྲ་ཚོ་རེ་ཟ་བ་སོས་ད་ལ་དེ་འདྲ་འདྲ་བྱས་ཡིན་ན་དུས་དཔེ་རྒྱལ་ཡོད་མ་རེད། ཕེ་ལས་ཧ་ལས་གྲོང་རེད་ཚ་ལེ་རེད། ད་ཉི་མ་དེ་རིང་ནས་བཟུང་སྟེ་ཁོག་པ་གཅིག་དང་སྐྱེ་བ་ཚེ་རབས་ནས་བསགས་པའི་གི་སྡིག་པ་དེ་འཕེལ་བར་འགྱུར་ལེ་མ་རེད། ལྷག་པར་དུ་དེ་རིང་གི་སྡིག་པ་དེ་རིང་ཤོར་གྱི་འདྲེ་ན་ཤོར་རྒྱུ་ཡོད་ཆེ་དོགས་ཆེ་ལེ་རེད་གསུངས་ལེ་རེད། དེ་ནས་ངའི་རིགས་ནང་གི་གོ་ཟན་ལ་ ད་དེ་ཚོ་ཐམས་ཅད་ལ་ནོར་འཁྲུལ་ལ་རེད་ལོ་དུས་དེ་མ་ཐག་ཏུ་ཕེ་ཊོལ་ལ་ཧྲལ་ལེ་འདྲ་བྱས་ན་ཤི་རྒྱུ་རེད་ལ། འོང་ཡང་རིགས་སུ་ན་དཀའ་ལས་ཏིག་ཙམ་ཁག་ཆེ་ལེ་རེད། དེ་ཡིན་འདུག་རེད། དེ་ནས་ཁྱེད་རྣམ་པ་ནང་བཞིན་ཐམས་ཅད་ཀྱི་ཐུགས་བསམ་རེ་གཏོང་ལེ། འོ་ཡ། ད་དེ་རིང་སྙིང་པོ་འདྲ་དེ་ཤོད་དགོས་རྒྱུ་དེ་ཅི་རེད། དམྱལ་བ་ཡི་དྭགས་དུད་འགྲོ་གསུམ་གྱི་སྡུག་བསྔལ་དེ་ཞུས་པ་རེད། དེ་ལ་མི་ཤེས་རིགས་ཐེངས་དེ་ལ་མི་ཤེས་རིགས་ཅི་རེད། སྡིག་པ་སྤོང་གི་རེད། དགེ་བ་སྒྲུབ་གི་རེད། ཤེས་བསྡད་ཟིན་དེ་ཚོ་ང་ཚོ་གི་ཕ་མ་ཆུང་ཆུང་དེ་ཚོ་ལ་བསྔོ་བ་སྨོན་ལམ་རེད། དེ་ནི་ཚང་ཆེ་ཚང་མ་ཞིག་མ་འཆུག་མ་བསྡད་པ་རེད་བཟོ། དེའི་གི་སྟེང་དུ་ལ་ཤེས་རེད་ཟེར་གྱི་སྒང་དེ་རེད་བཟོ་ཨེ་རེད། ད་ཆོས་ཐེངས་དེའི་ཚེ་བཤད་ན་མ་གཏོགས་ཡང་གྲོགས་མོ་རིགས་སུ་ནའང་གཉེར་མང་པོ་རེད་ལ་རེད། སྣང་བ་འདྲ་མི་འདྲ་ཁ་ན་ཤེས་མ་ཤེས་ཅི་རེད་མི་ཤེས་དུ་མ་འདྲ་ཕན་བདེ་མི་ཅི་ཟེར་དུ་སོང་ཟེར་ན་ཅི་ཤེས། དེ་ཚོ་རེ་བཤད་ན་ད་འོང་ཅི་བཤད་ན་ཐུགས་རྗེས་གཟིགས་སོང་ཟེར་ན་ཤེས་མ་རེད། ད་ངས་ཡང་བཤད་རྒྱུ་དེ་ཚེ་བཟོ། ང་ཚོ་ཅི་སོང་ན་སོང་། སྤྱན་རས་གཟིགས་ཀྱི་སྒང་དེ་རེད་བཟོ། ངན་སོང་གསུམ་གྱི་སེམས་ཅན་དེ་ཚོ་ལ་བསྔོ་བ་སྨོན་ལམ་རེ་མཛད། དེ་དེའི་གི་རྗེས་སུ་ལ་ད་བོང་དོན་འདྲ་འོང་འདྲེན་རེད་ཟེར་ན་ཤེས་ལེ་མ་རེད། དེ་ལྟར་དུ་ཐུགས་རེ་འདུན་པ་ཞུ་ཞེས་བྱ་བ་གསུངས་སོ།